This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་གི་ས་ཕྱོགས་གང་ས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པར་ཆོས་ལེན་ཚོ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2151་རབ་བྱུང་17་པའི་ཤིང་འབྲུག་ལོ་ཡི་བོད་ཟླ་8་པ་ཚེས་16་དང་། ཕྱི་ལོ་2024་ལོ་ཡི་ཕྱི་ཟླ་10་པ་ཚེས་18་གཟའ་པ་སངས་ཀྱི་ལས་རིམ་ཁག་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། མཚོ་སྔོན་ཚེ་རིང་ལགས་ཀྱིས་ཞུ་སྐུལ་བྱས་པའི་རྐྱེན་གྱིས་ཁྱུང་མཆུ་ཡི་འདམ་ཆུ་གཙང་པོ་ཡི་བྱེ་མ་སྔོག་འདོན་ཡི་ཐད། རྫོང་གི་འབྲེལ་ཡོད་ལས་ཁུངས་ཀྱིས་ཉམས་ཞིབ་རྩིས་དཔྱད་བྱེད་ཀྱི་ཡིན་པ་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་སྐབས་དོན་གླེང་མོལ་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་ཞུ་གི་ཡིན། མཚོ་སྔོན་ཚེ་རིང་ལགས་ཀྱིས་ཞུ་སྐུལ་བྱས་པའི་རྐྱེན་གྱིས་ཁྱུང་མཆུ་ཡི་འདམ་ཆུ་གཙང་པོ་ཡི་བྱེ་མ་སྔོག་འདོན་ཡི་ཐད། རྫོང་གི་འབྲེལ་ཡོད་ལས་ཁུངས་ཀྱིས་ཉམས་ཞིབ་རྩིས་དཔྱད་བྱེད་ཀྱི་ཡིན་པ་སྐོར་བརྗོད་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ཕྱི་ལོ་2024་ལོ་ཡི་གི་ཕྱི་ཟླ་10་པ་ཚེས་15་ཉིན་བོད་ནང་གི་ཁྱུང་མཆུ་རྫོང་བོད་མི་ན་གཞོན་མཚོ་སྔོན་ཚེ་རིང་ལགས་ཀྱིས་སྤྱི་ཚོགས་དྲ་རྒྱ་ཡི་བརྒྱུད། ཡུལ་དེའི་གི་འདམ་ཆུ་གཙང་པོ་ཡི་རྒྱུག་རྒྱུད་དུ། རྒྱ་ནག་གཞུང་གི་ཨན་ཧུའེ་ཤིན་ཧའེ་འཛུགས་སྐྲུན་ལས་གྲྭ་ཚོང་ལས་ཁང་ཟེར་བ་ཞིག་གིས་བྱེ་མ་སྔོག་འདོན་ཤུགས་ཆེན་བྱས་ཏེ། ས་གནས་ཀྱི་ཁོར་ཡུག་ལ་གཏོར་སྐྱོན་དང་། ལྷག་པར་དུ་འདམ་ཆུ་གཙང་པོ་དེ་བཞིན་རྨ་ཆུ་དང་འབྲི་ཆུ་གཙང་པོ་གི་ཡན་ལག་ཞིག་ཡིན་པས། སྐྱེ་ཁམས་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་གཏོང་གི་ཡོད་པའི་གི་རྒྱབ་ལྗོངས་ཀྱི་གནས་བབ་དང་བཅས་བསམ་ཚུལ་སྤེལ་ཡོད་པ་བཞིན། ད་ལྟ་ཡི་ཆར་ཚེ་རིང་ལགས་ཀྱི་གི་བདེ་འཇགས་ཡི་ཐད་དམིགས་བསལ་གྱི་དཀའ་ངལ་བྱུང་མེད་ན་ཡང་། མ་འོངས་པར་གནས་སྟངས་འདི་ག་འདྲ་ཞིག་ཆགས་རྒྱུ་ཡིན་མིན་བཤད་ཁག་པོ་ཡིན་པ་སྐོར། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་ལ། རྒྱ་གར་གཞུང་གི་པཱ་ལིའི་སྐད་ཡིག་དེ་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་ཡི་ཁོངས་སུ་གཞུང་འབྲེལ་གྱི་ངོས་འཛིན་གནང་ནས་ཀྱི་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དེ་ཡང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཕྱི་ཟླ་10་པ་ཚེས་17་ཉིན་རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་ནས་རྒྱལ་སྤྱི་ཡི་ནང་པའི་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལི་ཡི་ནང་ཝི་ཀི་ཡང་བྷ་ཝན་ཟེར་བའི་གི་ཚོགས་ཁང་ནང་དུ། རྒྱ་གར་ནང་གི་ནང་པའི་དགེ་འདུན་པ་གཙོ་བོར་གྱུར་བའི་གི་བོད་བརྒྱུད་ནང་བསྟན་གྱི་སྐུ་ཚབ་དང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། དེ་བཞིན་ཆོས་བརྒྱུད་རིས་མེད་ཀྱི་སྐུ་ཚབ་དང་། གཞན་ཡང་སི་རི་ལང་ཀ་དང་འབར་མ་སོགས་ཀྱི་གི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་པའི་དགེ་འདུན་པ་རྣམས་དང་། སྐུ་ཚབ་བཅས་བརྒྱ་ཕྲག་མང་པོ་ཞིག་མཉམ་ཞུགས་ཡི་ཐོག་ནས་གནས་བརྟན་སྡེ་པ་ཡི་ལུགས་ཀྱི་གི་ལྷ་བབས་དུས་ཆེན་དང་། དེ་བཞིན་པཱ་ལིའི་སྐད་ཡིག་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་གི་སྐད་ཡིག་ཏུ་ངོས་འཛིན་བྱེད་པའི་གི་མཛད་སྒོ་གཟབ་རྒྱས་ཤིག་ཚུགས་ཡོད་པ་རེད། སྐབས་དེར་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། དེ་བཞིན་རྒྱལ་ཁབ་གཞན་ཁག་གི་གནད་ཡོད་བླ་ཆེན་ཁག་ལ་ན་བཟའ་འབུལ་བ་སོགས་ཀྱི་གི་ཆེ་བསྟོད་ཆེན་པོ་ཞུས་ཡོད་པ་རེད། ཚོགས་འདུ་འདི་ཡི་ཐོག་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱ་གར་གྱི་སངས་རྒྱས་ལ་དད་གུས་ཞུས་པ་ཙམ་མ་ཡིན་པར། འགྲོ་བ་མི་ཡོངས་ལ་ཞབས་འདེགས་སྒྲུབ་ཐུབ་པའི་གི་ལམ་ཁ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅེས་དང་། སངས་རྒྱས་ལ་དད་པ་དང་ནང་བསྟན་སྐོར་གྱི་གི་གོ་རྟོགས་ཡོད་མཁན་གྱི་རྒྱལ་ཁབ་དང་མི་མང་རྣམས་མཉམ་དུ་འཛོམས་རྒྱུ་ཡི་ཆེད་དུ་ང་ཚོ་གིས་འབད་བརྩོན་བྱེད་བཞིན་ཡོད། འདི་ཡི་གི་ཐད་ལ་རྒྱལ་ཁབ་འདྲ་མིན་གྱི་ནང་དུ་དོན་སྙིང་ལྡན་པའི་གི་འབད་བརྩོན་བྱེད་བཞིན་ཡོད་པ་དེ་ལ་དགའ་པོ་བྱུང་། དཔེར་ན། འབར་མ་དང་སི་རི་ལང་ཀ། ཐའི་ལེན་ལྟ་བུ་གི་རྒྱལ་ཁབ་ཁག་ཏུ་པཱ་ལི་གི་སྐད་ཡིག་ནང་དུ་བཞུགས་པའི་གི་ནང་པའི་བསྟན་བཅོས་རྣམས་ཕྱོགས་སྒྲིག་བྱེད་བཞིན་ཡོད་ལ། རྒྱ་གར་ནང་དུའང་ང་ཚོ་གིས་འདི་ལྟ་བུའི་འབད་བརྩོན་ཤུགས་ཆེན་བྱེད་བཞིན་ཡོད། སྲོལ་རྒྱུན་གྱི་ཐབས་ལམ་དང་མཉམ་དུ་ང་ཚོ་གི་པཱ་ལིའི་སྐད་ཡིག་དེ་དར་སྤེལ་གཏོང་མིན་གྱི་ཕྱོགས་སུ་བསྐྱོད་བཞིན་ཡོད་ཅེས་གསུངས་ཡོད་པ་རེད། རྒྱ་གར་དབུས་གཞུང་གི་ཡོངས་གྲགས་སུ་གནས་བརྟན་སྡེ་པ་ཡི་ལུང་ལྟར། སྟོན་པ་ཤཱཀྱ་ཐུབ་པ་ལྷ་ཡུལ་དུ་མ་ཡུམ་ལ་ཆོས་སྟོན་ནས་ཀྱི་ཕྱིར་འཛམ་གླིང་དུ་བྱོན་པའི་གི་ལྷ་བབས་དུས་ཆེན་ཨ་བྷི་དྷརྨ་དྷ་བི་སི་སྲུང་བརྩི་ཞུ་གི་ཡོད་པའི་གི་གནས་ཚུལ་ཐོན་གི། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེན་གཏོང་གླེང་སྟེགས་ཡི་ཐོག་ལ་གསུང་བཤད་གནང་ཡོད་པ་དང་། དེ་ནི་ ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་མཆོག་དང་མཇལ་འཕྲད་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་གི། དེ་ཡང་ཕྱི་ལོ་2024་ལོ་ཡི་ཕྱི་ཟླ་10་པ་ཚེས་15་ནས་2000་ཞི་བདེ་གླེང་སྟེགས་ཀྱི་ཉིན་མཐའ་མ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕ་རག་གི་ལྟེ་གནས་ཁང་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལས་ཁུངས་ཀྱི་གཙོ་འཛིན་མེ་ལང་ཝེ་སི་ན་མཆོག་དང་མཇལ་འཕྲད་གནང་སྟེ། བོད་ནང་གི་ད་ལྟ་ཡི་ཛ་དྲག་གི་གནས་སྟངས་སྐོར་ལ་གྲོས་མོལ་གནང་ཡོད་པ་དང་། ལྷག་པར་དུ་སྲིད་སྐྱོང་མཆོག་གིས་ཉེ་ལམ་ཨ་མི་རི་ཀ་གཞུང་གིས་གཏན་འབེབས་གནང་བའི་གི་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གི་ནང་དོན་ཁག་ངོ་སྤྲོད་གནང་བ་དང་འབྲེལ། ཁྲིམས་ཡིག་དེ་ནང་བཞིན་ཞིག་ཡུ་རོབ་རྒྱལ་ཁབ་ཁག་གིས་གཏན་འབེབས་གནང་ཐུབ་པ་ཡིན་ན། བོད་མི་ཚོ་ལ་དགེ་མཚན་ཆེན་པོ་ཡོད་པ་སྐོར་གསུངས་ཡོད་པ་རེད། གཞན་ཡང་གྲོས་མོལ་ཡི་སྐབས་2000་ཞི་བདེ་གླེང་སྟེགས་དེ་ཆབ་སྲིད་དང་དམངས་གཙོ་ཡི་གནད་དོན་སྐོར་བགྲོ་གླེང་གནང་ས་ཞིག་ཡིན་ན་ཡང་། གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་ནས་བོད་མི་ཡི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་མཉམ་དུ་ཐུག་འཕྲད་བྱེད་རྒྱུ་ལ་འཛེམ་ཟོན་བྱེད་ཀྱི་ཡོད་པ་སྐོར་གསུངས་ཡོད་པ་རེད། སྐབས་དེར་སྐུ་ཞབས་མི་ལང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་བོད་དོན་ལ་མུ་མཐུད་ནས་ཀྱི་རྒྱབ་སྐྱོར་གནང་རྒྱུ་ཡིན་པ་མ་ཟད། ཅེཀ་གཞུང་གི་ངོས་ནས་བོད་དོན་དང་འབྲེལ་བའི་གི་ལས་གཞི་ཁག་ཅིག་ཡང་གྲ་སྒྲིག་བྱེད་བཞིན་ཡོད་པ་དང་། དེའི་ནང་གཙོ་བོ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དུ་སྲུང་བརྩི་ཞུ་ཕྱོགས་སྐོར་ཡིན་ཅེས་གསུངས་ཡོད་པ་རེད། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཁོང་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་བར་གྱི་གི་ཚོང་འབྲེལ་ཡི་སྐོར་དང་། ལྷག་པར་དུ་རྒྱ་ནག་གཞུང་གི་ཚོང་འབྲེལ་དེ་ལ་བརྟེན་ནས་ཀྱི་ཁེ་བཟང་ཡོད་ན་ཡང་། ཅེཀ་གཞུང་ལ་ནོར་ཚོང་ཆ་སྙོམས་མེད་པའི་རྐྱེན་གྱིས་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་ངེས་ཡིན་ཞིང་། རྒྱ་ནག་གཞུང་གིས་ཐབས་ཇུས་ལྡན་པའི་གི་ཐོག་ནས་རྒྱལ་སྤྱི་ཁྱོན་ཡོངས་ཀྱི་གི་ཚོང་འབྲེལ་ལ་བརྟེན་ནས་ཀྱི་རྒྱལ་ཁབ་གཞན་ནང་གཅིག་གི་རྒྱ་ནག་ལ་མ་བརྟེན་རང་བརྟེན་བཟོ་སྟེ། རྒྱ་ནག་གི་ཤུགས་རྐྱེན་སྤྲད་ཐབས་ཀྱི་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པ་སྐོར་སྲིད་སྐྱོང་མཆོག་གིས་གསུངས་ཡོད་པ་རེད། བོད་ཀྱི་གི་གནད་དོན་ནི་ལྷོ་ཤར་ཨེ་ཤེ་ཡ་ཙམ་དུ་མ་ཟད། འཛམ་གླིང་སྤྱི་ཡོངས་ཀྱི་གི་བདེ་སྡུག་དང་འབྲེལ་བ་ཆེན་པོ་ཆགས་ཡོད་ཅེས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་གི་གསུངས་ཡོད་པ་རེད། དེ་ཡང་ཕྱི་ཟླ་10་པ་ཚེས་17་དང་18་ཉིན་གཉིས་ཀྱི་གི་རིང་། བོད་ཀྱི་སྲོལ་རྒྱུན་ནང་ཆོས་ཁང་ནས་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། བོད་དང་ལྷོ་ཤར་ཨེ་ཤེ་ཡ་ཞེས་པའི་གི་བརྗོད་གཞི་ཡི་ཐོག་རྒྱ་གར་ན་གཞོན་བོད་རིག་པའི་ནང་ཆོས་ཚོགས་ཆེན་ཐེངས་དྲུག་པ་དེ་ཚོགས་ཡོད་པ་དང་། ཚོགས་འདུ་ཉིན་དང་པོ་ཡི་ཐོག་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཆེད་ཕེབས་ཀྱིས། རྒྱ་གར་ན་གཞོན་བོད་རིག་པའི་ཚོགས་ཆེན་དེ་ནི། བོད་དང་ལྷོ་ཤར་ཨེ་ཤེ་ཡ་ཙམ་དུ་མ་ཟད། འཛམ་གླིང་ཡོངས་ཀྱི་གི་བདེ་སྡུག་ཡི་ཐོག་གླེང་སློང་བྱེད་ས་ཡི་ཚོགས་འདུ་གལ་ཆེ་ཞིག་ཆགས་ཀྱི་ཡོད་ཅིང་། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་། ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་ཁག་ཙམ་དུ་མ་ཟད། འཛམ་གླིང་སྤྱི་ཡོངས་ལ་ས་མཚམས་དང་འབྲེལ་བའི་གི་རྩོད་རྙོག་མང་པོ་ཞིག་བྱུང་བཞིན་པའི་གི་གནས་སྟངས་དེ་གསལ་སྟོན་གནང་ཡོད་པ་དང་སྦྲགས། བོད་ནི་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ཁག་གི་ཆུ་ཡི་གི་ཡོང་ཁུངས་གཙོ་བོ་དུ་ཆགས་ཀྱི་ཡོད་པས། ད་ལྟ་ཡི་ཆར་རྒྱ་ནག་གཞུང་གིས་བོད་ནང་ལ་ཆུ་མཛོད་གསར་པ་མང་པོ་ཞིག་བརྒྱབ་ནས་ཀྱི་ལས་གཞི་སྤེལ་བཞིན་པ་དེར། མ་འོངས་པར་ལྷོ་ཤར་ཨེ་ཤེ་ཡ་ཡོངས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རྒྱུ་ཡིན་པ་སྐོར་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། རྒྱ་གར་དང་བོད་གཉིས་ཀྱི་གི་མཐུན་སྒྲིལ་ཡི་ཆེད། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་ཡི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ལྷན་ཚོགས་ཤིག་ཚོགས་ཡོད་པ་དང་། ལྷན་ཚོགས་དེ་ཡི་ནང་ལ་བོད་མི་ཡང་མི་ཉུང་བ་ཞིག་མཉམ་ཞུགས་བྱས་ནས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ཀྱི་རྒྱ་གར་ལྷོ་ཕྱོགས་ནས་གནས་ཚུལ་བཏང་གསལ་ལྟར་ན། སྤྱི་ཟླ་10་པ་ཚེས་16་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གི་ཉེ་འགྲམ་དུ་ཡོད་པའི་མོན་གྷོ་རྒྱ་གར་གྲོང་རྡལ་གྱི་ནང་། རྒྱ་གར་ཀར་ནཱ་ཊ་ཀ་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་གཞུང་འབྲེལ་གྱི་ལྷན་ཚོགས་ཡི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། འཕགས་བོད་གཉིས་ཀྱི་གི་མཐུན་སྒྲིལ་གྱི་ཆེད་དུ་འདོད་རྒུ་གླིང་ས་གནས་འགན་འཛིན་བསྟན་འཛིན་ཟླ་སྒྲོན་ལགས་གཙོས་པའི་གི་ས་གནས་ཀྱི་བོད་མི་ཁག་ཅིག་མཉམ་ཞུགས་བྱས་ཡོད་པ་རེད། དེ་ཡི་གི་སྐོར་ལྷན་ཚོགས་དེའི་ནང་ལ་མཉམ་ཞུགས་གནང་མཁན་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་ཀྱིས་གི་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ང་ཚོ་ད་ལྟ་ས་གནས་སྐུ་ངོ་གཞིས་འགོ་མཆོག་བྱས། འདི་ནས་ང་བྱས། འདི་ནས་དགའ་ལྡན་བྱང་རྩེ་ད་ལྟ་དགེ་བཤེས་བྱམས་པ་བློ་བཟང་ལགས་བྱས། ཡང་ང་ཚོ་འདི་མོན་གྷོ་དེ་སློབ་གྲྭ་ཆུང་བ་རོལ་དབྱངས་འདི་གའི་དེ་ང་ཚོ་སློབ་གྲྭ་ནས་འདི་གོ་སྒྲིག་བྱས་བྱས་ནས་ཁོ་ཚོ་སློབ་ཕྲུག་ཁག་ཅིག་ཕེབས་ཤག་ཨ་ནི་དགེ་རྒན་ཁག་ཅིག་ཕེབས་ཤག་འདི་བྱས་བྱས་ནས་ཁོ་ཚོས་འདི་བྱས་སོང་། དེ་རིང་ང་ཚོ་མཛད་སྒོ་ཚོགས་ཡག་གི་ཚོགས་པ་འདི་གི་ཚོགས་གཙོ་གསར་པ་ལ་ཡ། ང་ཚོ་མོན་གྷོ་ས་གནས་ནང་པའི་ཚོགས་གཙོ་ཁོ་རང་འདེམས་ཐོན་བྱུང་བྱས། དེ་རིང་ཁོ་རང་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཡ་ཁོ་རང་ འདི་འདྲ་ཞིག་རེད་ཤག། ལྷན་ཚོགས་དེ་ཡི་ཐོག་ལ་རྒྱ་གར་ས་གནས་གྲོས་ཚོགས་ཡི་འཐུས་མི་ཟུར་པ་དང་ས་གནས་གྲོང་སྡེ་ལས་ཁུངས་སོགས་ཀྱི་གི་གནད་ཡོད་མི་སྣ་ཁག་ཅིག་དང་བོད་མི་ཡང་མི་ཉུང་བ་ཞིག་མཉམ་ཞུགས་བྱས་ནས་གི་རྒྱ་གར་ཁ་ན་ཊ་ཀ་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཀྱི་འབྲེལ་བའི་ཐོག་གཏམ་བཤད་སོགས་གནང་ཡོད་པ་རེད། སྐབས་དེར་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་ནས་གསུང་བཤད་གནང་བའི་ནང་། ནང་པ་སངས་རྒྱས་པའི་གི་རིག་གཞུང་དང་འབྲེལ་མི་ཡི་གི་བཟང་པོ་ཡོན་ཏན་དེ་གོང་འཕེལ་གཏོང་ཐབས་སོགས་ཀྱི་གི་སྐོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་གི་སྐོར་གསུང་བཤད་འདི་ལྟར་གནང་ཡོད་པ་རེད། དགོན་སྡེ་ཁག་གི་ད་ཅིག་སློབ་གཉེར་གནང་སྟངས་དང་འདི་ཚོ་མར་ངོ་སྤྲོད་བྱེད་དུས་ཁོ་རང་ཚོ་ཞེ་དྲག་གི་དོ་སྣང་ཆེན་པོ་བྱུང་སོང་། ག་རེ་ཟེར་ན་ཁོ་རང་ཚོ་ནང་པ་ཤ་སྟག་ཅིག་བྱས། ཨ་ནི་ད་དེ་དགོན་སྡེ་ཁག་ནང་ལོགས་ལ་ཡ་ད་ཅིག་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ད་ཅིག་ཆོས་བརྒྱུད་དྲི་མ་མེད་པ་ད་དེ་ལ་ཡ་ཅིག་ཡོད་པ་ཅིག་དང་། ཨ་ནི་གཞུང་ཆེན་གྱི་ད་སློབ་གཉེར་དེ་དུས་ཡུན་རིང་པོ་ཞེ་པོ་ཅིག་གནང་གི་ཡོད་པ། ཨ་ནི་དེ་གྲྭ་ཚོགས་ཆེན་པོ་ཡིན་པ། དགོན་པ་ཆེན་པོ་ཡིན་པ། འདི་འདྲ་ཅིག་བྱེད་དུས་ཁོ་ཚོ་ཡིས་ཅིག་གསལ་བོ་རེ་ཅིག་བྱེད་དུས་ད་དངོས་གནས་ག་སོ་རེད། ད་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཟེར་ན་འདྲ། གང་ལྟར་དེ་ཞེ་དྲག་གི་གཏིང་ཚུགས་པོ་དང་ནང་ཆོས་ཀྱི་སློབ་གཉེར་ཨ་ནི་རྒྱ་ཆེན་པོ་དང་དུས་ཡུན་རིང་པོ་སློབ་སྦྱོང་བྱེད་ཀྱི་ཡོད་པ། ད་འདི་གཞན་དང་མ་འདྲ་ཅིག་བསྡད་ཡོད་པ་འདྲ་བོ་ཅིག་ཁོ་ཚོའི་ཚོར་སྣང་། ད་རུང་མཁན་རིན་པོ་ཆེ་མཆོག་གིས་མུ་མཐུད་ནས་གི་གསུངས་ན། འཕགས་བོད་གཉིས་ཀྱི་གི་ཆོས་དང་རིག་གཞུང་ལོ་རྒྱུས་སོགས་ཀྱི་གི་ཐད་ནས་འབྲེལ་བ་གཏིང་ཟབ་ཡོད་པ་མ་ཟད། ད་ལྟ་ཡི་གནས་སྐབས་སུ་རྒྱ་གར་གཞུང་མང་གཉིས་ནས་གི་བོད་མི་བཙན་བྱོལ་བ་རྣམས་ལ་གང་ཅི་ཡི་ཐད་ནས་མཐུན་འགྱུར་རོགས་རམ་གནང་བ་བཅས་ལ་བརྟེན་ནས་གི་རྒྱ་གར་དང་འབྲེལ་ལམ་ཡག་པོ་བཞག་རྒྱུ་དེ་གལ་གནད་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། འཕགས་བོད་གཉིས་ཀྱི་གི་ས་མཚམས་ལ་དྭགས་ཀྱི་ཉེ་འཁོར་དུ་ཆགས་པའི་སྤང་གུང་མཚོ་ནི་བོད་ཕྱོགས་ལ་60%ཙམ་ཡོད་པ་དང་། རྒྱ་གར་ལ་དྭགས་ཕྱོགས་སུ་40%ཙམ་ཡོད་པ་རེད། འདི་ནི་རྒྱ་དཀར་ནག་གཉིས་བར་ལོ་ཤས་ནས་བཟུང་ས་མཚམས་བར་གྱི་གི་འབྲེལ་བ་དེ་ཇེ་སྡུག་ཏུ་ཕྱིན་ནས་གི་འཕགས་བོད་གཉིས་ཀྱི་གི་ས་མཚམས་ཕྱོགས་སུ་རྒྱ་དཀར་ནག་གཉིས་ཀྱིས་ཀྱང་དམག་དཔུང་མང་དུ་གཏོང་བ་མ་ཟད། ཕྱོགས་གཉིས་ཀ་གིས་ཁང་པ་གསར་རྒྱག་དང་ཟམ་པ་གསར་རྒྱག་ཡང་མོ་ཊ་འགྲོ་ལམ་སོགས་གསར་རྒྱག་གི་ལས་གཞི་མང་དག་ཞིག་སྤེལ་བཞིན་ཡོད་པ་རེད། སྤང་གུང་མཚོ་ཡི་ཕྱོགས་སུ་ཆགས་པའི་ས་མཚམས་ཀྱི་རྩོད་རྙོག་དང་འབྲེལ། ཉེ་ལམ་ཕྱི་ལོ་2024ལོ་ཡི་ཕྱི་ཟླ་10པ་ཚེས་14ཉིན། རྒྱ་གར་གྱི་གསར་འགྱུར་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་པའི་ནང་། གནམ་གྲུ་གི་ཐོག་ནས་པར་ལེན་གྱིས་རྒྱ་དཀར་ནག་གཉིས་ཀྱི་གི་ས་མཚམས་ཀྱི་ས་ཐིག་གི་ཤར་ཕྱོགས་སྤྱི་ལེ་6ཙམ་གྱི་གི་ཁུལ་དུ། རྒྱ་ནག་གཞུང་གིས་བདག་བཟུང་བྱེད་བཞིན་པའི་གི་བོད་ཀྱི་གི་ཕྱོགས་སུ་ཡིན་པ། སྤང་གུང་མཚོ་གི་བྱང་ཕྱོགས་སུ་རྒྱ་ནག་གཞུང་ནས་ཁང་པའི་རྟེན་གཞི་70ཙམ་གསར་རྒྱག་བྱེད་བཞིན་ཡོད་པ་རེད་གི། གསར་འགྱུར་དེའི་ནང་ལ་མུ་མཐུད་ནས་གི་འཁོད་པར་གཞིགས་ན། རྒྱ་ནག་ནས་རྟེན་གཞི་གསར་རྒྱག་བྱས་པ་དེ་ནི་དེ་སྔོན་ཕྱི་ལོ་2022ལོ་ཡི་ནང་སྤང་གུང་མཚོ་ཡི་ཕྱོགས་སུ་ཟམ་པ་གསར་རྒྱག་བྱས་པ་དེ་ནས་སྤྱི་ལེ་15ཙམ་ཡོད་པའི་གི་ལྟེ་གནས་དེར། རྒྱ་ནག་གི་ས་མཚམས་ཡི་ཕྱོགས་སུ་ལས་གཞི་གསར་ཤོས་དེ་ཆགས་ཀྱི་ཡོད་པ་རེད་གི། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། དེ་ནས་ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་འདི་བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པ་འདི་ཉན་རོགས་གོ། ཕྱི་ཟླ་10པའི་ཚེས་16ཉིན་ཁེ་ན་ཌར་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་གི་སྐུ་ཚབ་ཚོགས་ཆུང་ཞིག་ཨོན་ཊ་རི་ཡོ་མངའ་སྡེའི་ཊོ་རོན་ཊོ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་བོད་མིའི་གཞིས་ཁོངས་གངས་ལྗོངས་ཆོས་ལྡན་གླིང་དུ་ཕེབས་ནས། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམས་དང་མཇལ་མོལ་གནང་ཡོད་པ་རེད། གནས་ཚུལ་འདིའི་ཐད་ཕྱི་ཟླ་10པའི་ཚེས་17ཉིན་ཁེ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་བློ་དགའ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། ལགས་རེད་ལགས། ཨ་ནི་ད་ཨ་རིའི་གཞུང་ཚབ་ངོས་ནས་ཁ་སང་ཁོ་རང་ཚོ་ང་ཚོ་ལ་ཡ་ཚུར་འབྲེལ་བ་གནང་ནས། ཨ་ནི་ཁ་སང་ཚེས་16ཉིན་མོ་དེ་ཨ་ནི་ང་ཚོ་རྒྱུན་ལས་ཚོ་གཅིག་མཇལ་གྱི་ཡིན་ཟེར་ནས་འདུག་སེ་འབྲེལ་བ་བྱུང་རྗེས། ཨ་ནི་ཁ་སང་སྤྱི་ཟླ་10པའི་གི་ཚེས་16དེ་ཨ་ནི་ཉིན་གུང་ཆུ་ཚོད་དང་པོའི་ཐོག་ལ་ཨ་ནི་ད་ལྟ་ཨ་མི་རི་ཀའི་གཞུང་ཚབ་ནས་ཨ་ནི་ལྕམ་Kristin M Stoltz ཟེར་མཁན་ཅིག་ཁོ་རང་བྱས། ཨ་ནི་ཁོ་རང་མཉམ་དུ་ལས་རོགས་ཨ་ནི་མི་སྣ་གཉིས་བྱས། ཨ་ནི་ཁོ་རང་ཚོ་འདུག་བྱས་ནས་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལ་ཕེབས་བྱས། ཨ་ནི་རྒྱུན་ལས་མཉམ་དུ་ལ་མཇལ་འཕྲད་བྱུང་བ་རེད་ཞུ་ཡིན། ཡང་ཁོང་གིས་ད་རེས་ཁེ་ན་ཌར་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་གི་ཆབ་སྲིད་དང་དཔལ་འབྱོར་འགན་འཛིན་ལྕམ་Kristin M Stoltz མཆོག་དང་ཕྱག་རོགས་གཞན་གཉིས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གངས་ལྗོངས་ཆོས་ལྡན་གླིང་དུ་ཕེབས་པ་འདི་ནི་གཞུང་འབྲེལ་རང་ལ་ངོས་འཛིན་གནང་གི་ཡོད་པ་དང་། ས་ རྩ་བའི་དེ་སྔ་ནས་ཁེ་ན་ཌར་བཅའ་སྡོད་ཨ་རིའི་གཞུང་ཚབ་དང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་བར་འབྲེལ་བ་ཡོད་མུས་ཀྱི་ཐོག་ཉེ་ཆར་ལྕམ་ཁྲིས་ཊིན་མཆོག་གོང་ཞུས་ལས་གནས་དེར་གསར་དུ་ཕེབས་པ་དང་བསྟུན་ནས། ས་གནས་བོད་མིའི་གནས་སྟངས་དང་གངས་ལྗོངས་ཆོས་ལྡན་གླིང་གི་ལས་གཞི་སོགས་ལ་རྒྱུས་ལོན་གྱི་ཆེད་དུ་ཕེབས་པ་ཞིག་ཡིན་སྐོར་ཁོང་གིས་མུ་མཐུད་དུ་འགྲེལ་བརྗོད་གནང་བྱུང་། ལྕམ་ཁྲིས་ཊིན་ཁོ་རང་འདྲ་བོ་ཅིག་ན། ད་ལྟ་ད་ཨ་མི་རི་ཀའི་གཞུང་ཚབ་ནང་གི་ཨ་ནི་ཆབ་སྲིད་དང་དཔལ་འབྱོར་སྡེ་ཚན་གྱི་ཨ་ནི་འགན་འཛིན་དུ་ཆགས་བསྡད་འདུག་ད་ལྟ་ཁ་སང་ཨ་ནི་ཕ་གིར་ཕེབས་ཡ་འདི་ཨ་ནི་ང་ཚོའི་ངོས་ནས་གཞུང་འབྲེལ་རང་འདུག་སེ་བྱས་ནས་བརྩི་གནང་གི་ཡོད། ད་ག་ནང་བཞིན་གྱི་ཨ་ནི་རྩ་བའི་ཁོ་རང་འདུག་སེ་བྱས་ནས་ཕེབས་དགོས་ཡ་དེ་དེ་སྔ་ཡིན་ནའི་ང་ཚོ་ཨ་མི་རི་ཀའི་གཞུང་ཚབ་དང་ཨ་ནི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་བར་དུ་ལ་ཡ་འདུག་སེ་བྱས་ནས་འབྲེལ་བ་ཡོད་རེད་དེ། ཨ་ནི་ད་ལྟ་ལྕམ་ཁྲིས་ཊིན་ལགས་ཁོ་རང་ཉེ་ཆར་འདི་གི་ལས་གནས་འདི་ལ་ཡ་འཁོད་ཚར་ཚར་རེད་ཤག་དེ་སོང་ཙང་ཨ་ནི་ད་ཅིག་ང་ཚོའི་གི་བོད་པའི་གི་གནས་སྟངས་རེད། ཨ་ནི་གཙོ་བོ་ཨ་ནི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ནང་བཞིན་གངས་ལྗོངས་ཆོས་ལྡན་གླིང་ནང་ལ་ལས་གཞི་འདི་ཚོ་རྒྱུས་མངའ་ཡོང་ཡའི་ཆེད་དུ་འདུག་སེ་བྱས་ནས་ཕེབས་པ་རེད་ཤག་ཞུ་ཡ་ཡིན་ལགས། ཐེངས་འདིར་ཨ་རིའི་གཞུང་ཚབ་ཁང་གི་སྐུ་ཚབ་ཚོགས་ཆུང་ངོས་ནས་ཨོན་ཊ་རི་ཡོ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ལས་དོན་བྱེད་ཕྱོགས་སྤྱི་ཡོངས་ལ་རྒྱུས་ལོན་དང་། དེ་བཞིན་ཆབ་སྲིད་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ལ་རྒྱུས་ལོན་གནང་ཡོད་པའི་ནང་དུ། ཁེ་ན་ཌར་གནས་སྡོད་བོད་མི་རྣམས་ལ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་བཞིན་པའི་གནོན་ཤུགས་ཕོག་གི་ཡོད་མེད་སྐོར་ནས་ཀྱང་རྒྱུས་ལོན་གནང་ཡོད་པ་རེད། ལགས་རེད། ད་ཆབ་སྲིད་ཀྱི་ཐོག་ནས་ན་རྩ་བའི་ཅིག་ད་ཁོ་རང་ཚོ་གི་ད་ད་ལྟ་ཨ་ནི་ང་ཚོ་ད་ལྟ་ད་ཅིག་ཁེ་ན་ཌ་ནང་ལོགས་ལ་བོད་མི་གནས་སྡོད་མང་པོ་ཅིག་ཡོད་པ་སོང་ཙང་དེ་ལ་ཡ་ད་ཁ་ཐུག་ཞུ་བ་ཡིན་ན་ད་རྒྱ་ནག་ངོས་ནས་གནོན་ཤུགས་ཡོད་པའི་ཐོག་ནས་དེ་ང་ཚོའི་གི་མི་མང་ཞི་བདེ་ཡོང་ཡ་ཐོག་ལ་དོ་ཕོག་ཡོད་མེད་དང་དེ་འདྲའི་སྐོར་ལ་ཨ་ནི་བཀའ་འདྲི་གནང་གི་འདུག་ཞུ་ཡ་ཡིན་ལགས། གཞན་ཉེ་བའི་ཆར་ཁེ་ན་ཌ་དང་རྒྱ་གར་བར་གྱི་འགལ་ཟླའི་སྐོར་ནས་ཀྱང་གནས་ཚུལ་རྒྱུས་ལོན་གནང་ཡོད་པ་ཁོང་གིས་མུ་མཐུད་དུ་གསུངས་བྱུང་། ཉེ་བའི་ཆར་ནས་ཁེ་ན་ཌ་གཞུང་དང་རྒྱ་གར་བར་ལ་ཡ་ཏོག་ཙམ་ཅིག་དོ་ཕོག་ཡོད་པའི་གནས་ཚུལ་ཅིག་ཡོད་པ་སོང་ཙང་འདི་ཚོའི་ཐོག་ལ་ཅིག་ཁོང་རང་ཚོ་ང་ཚོ་ལ་ཡ་བཀའ་འདྲི་གནང་སོང་། ང་ཚོས་གང་ཤེས་པ་དང་གང་ཧ་གོ་བ་དེའི་གནས་ཚུལ་དེ་ཚོ་ཕར་ཞུས། འདི་འདྲའི་འདྲ་པོ་ཅིག་བྱུང་སོང་། ཨ་ནི་སྤྱི་ཡོངས་ཀྱི་ཁོང་རང་ཚོ་གིས་ད་ང་ཚོ་ལ་ཡ་བོད་དོན་དོན་དག་ལ་ཡ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཡག་པོ་ཅིག་བསྟན་གནང་སོང་། དེ་འདྲ་ཅིག་ཞུ་ཡ་ཡིན་ལགས། ཁེ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་བློ་དགའ་ལགས་ཀྱིས། རྩ་བའི་ཨ་རིའི་གཞུང་ཚབ་ངོས་ནས་ཁེ་ན་ཌར་གནས་སྡོད་མི་རིགས་འདྲ་མིན་གྱི་གནས་སྟངས་ལ་རྒྱུས་ལོན་གནང་གི་ཡོད་པ་བཞིན། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་གཞུང་ཚབ་ལས་ཁུངས་ཀྱི་བར་ལ་ཡང་འབྲེལ་བ་རྒྱུན་མ་ཆད་པར་ཡག་པོ་གནས་ཡོད་ཅེས་གསུངས་བྱུང་། ད་ཅིག་འཛམ་བུ་གླིང་ནང་ལ་ཡང་དུས་ཀྱི་འགྱུར་བ་མང་པོ་ཅིག་འགྲོ་དུས། ཨ་མི་རི་ཀའི་གཞུང་ཚབ་ད་ས་གནས་ག་ས་ག་ལ་ཡོད་དུས། ད་དཔེར་ན་ང་ཚོ་ཊོ་རོན་ཊོ་ལ་ཆ་བཞག་པ་ཡིན་ནའི་དེ་ལ་ཡ་ད་མི་རིགས་སྣ་ཚོགས་འདྲ་མིན་ག་མང་པོ་ཅིག་ཡོད་པའི་ཆ་ནས་ཁོ་རང་ཚོ་གི་ཚང་མ་ལ་ཡ་རྒྱུས་མངའ་ལོན་ཡ་ཅིག་དང་ཨ་ནི་དེ་ལ་ཡ་འབྲེལ་བ་བྱེད་ཡ་གི་ཨ་ནི་འདི་ལས་དོན་ཅིག་ཆགས་ཀྱི་ཡོད་ས་རེད། དེ་སོང་ཙང་ད་ཡིན་ལོག་ལ་ཡིན་ནའི་ཁོ་རང་ཚོ་ང་ཚོ་ལ་ཚུར་འབྲེལ་བ་བྱས་སོང་། ཨ་ནི་ད་ད་ལྟ་སླར་ཡང་ཨ་ནི་ཁོ་རང་ཚོ་གི་ད་ལྟ་ཨ་ནི་ལས་བྱེད་གསར་པ་འདུག་ཟེར་ནས་ཕེབས་པ་སོང་ཙང་ཨ་ནི་ཡང་འདི་རྒྱུས་མངའ་ལོན་ཡ་ཆེད་དུ་ང་ཚོ་ལ་ཡ་འབྲེལ་བ་གནང་བྱས། ཨ་ནི་ད་སྤྱི་བཏང་གི་ང་ཚོ་ད་ལྟ་བར་དུ་ལ་ཡ་འབྲེལ་བ་དམ་ཟབ་ཡོད་ཟེར་ཞུ་ཡ་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནི་བྱང་ཨ་རིའི་ཁུལ་གྱི་བཙན་བྱོལ་བོད་མི་གནས་སྡོད་བྱེད་ཡུལ་ཆེས་ཆེ་ཤོས་ཀྱི་གྲས་ཤིག་ཡིན་པ་ལྟར། ཁུལ་དེར་ཡོད་པའི་བོད་མིའི་གཞིས་ཁོངས་གངས་ལྗོངས་ཆོས་ལྡན་གླིང་གི་ཁྱབ་ཁོངས་སུ་བོད་མི་ཁྲི་གཅིག་ཡས་མས་ཤིག་ཡོད་པའི་ཚོད་དཔག་གནང་གི་ཡོད་སྐོར་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་བློ་དགའ་ལགས་ཀྱིས་ངོ་སྤྲོད་གནང་བྱུང་། ད་ང་ཚོ་ད་ལྟའི་རྩིས་གཞི་ལ་ཊོ་རོན་ཊོ་ཁུལ་གྱི་ང་ཚོ་ད་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཡང་སྒོས་ཀྱི་གངས་ལྗོངས་ཆོས་ལྡན་གླིང་ལ་ཡ་ཨ་ནི་ང་ཚོ་བོད་པ་ཡིན་ཕྱིན་ཆད་ལ་ཨ་ནི་ཚང་མ་ལོ་དམིགས་བསལ་གྱི་ད་དང་བླངས་དཔྱ་ཁྲལ་ཡོད་མཁན་ཚང་མ་ལོ་བོད་དུ་རང་བཞིན་གྱི་ང་ཚོའི་གི་ཨ་ནི་མི་ཁུངས་འདུག་ཟེར་ནས་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་གི་ད་ལྟ་ཚོད་དཔག་འདུག་བྱས་པ་ཡིན་ན་ཨ་ནི་མི་ཁྲི་གཅིག་ཅིག་འདུག་རྩིས་གནང་གི་ཡོད་རེད་ཞུ་ཡ་ཡིན། ལེ་ཚན་འདི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། དེ་ནས་སྐབས་དོན་གླེང་མོལ་ཞེས་པའི་གི་ལེ་ཚན་འདི་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པ་འདི་ཉན་རོགས་གོ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བཀའ་དྲིན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཨ་རི་དང་ནིའུ་ཡོག་ཊའིམ་སི་ནིའུ་ཡོག་དུས་དེབ་གསར་ཁང་གིས་ཕྱི་ཟླ་10་པ་གི་ཚེས་12་ཉིན། རྒྱ་ནག་གིས་ལྕགས་རི་གསར་པ་བརྒྱབ་པ་དེས་བལ་ཡུལ་ལ་དོ་ཕོག་གཏོང་གི་ཡོད་པ་ཞེས་འགོ་བརྗོད་དུ་བཀོད་པའི་དཔྱད་རྩོམ་ཞིག་སྤེལ་བ་དང་། དེའི་ནང་རྒྱ་ནག་གིས་བལ་ཡུལ་ས་མཚམས་སུ་ལྕགས་ར་བརྒྱབ་པ་དེའི་ཐད་བལ་ཡུལ་མི་མང་གིས་བྱེད་སྟངས་དེ་གིས་ཁོང་ཚོ་གི་ས་ཁོངས་བདག་དབང་དང་འཚོ་བ་གི་གནས་སྟངས་ལ་དོ་ཕོག་འགྲོ་བཞིན་འདུག་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་བརྗོད་འདུག། རྩོམ་ཡིག་དེ་གི་བརྒྱུད་རྒྱ་ནག་གིས་བལ་ཡུལ་ལ་དཔལ་འབྱོར་སོགས་ལ་རོགས་རམ་ལ་བརྟེན་ནས་གནོན་ཤུགས་ཇི་ཙམ་སྤྲོད་ཀྱི་ཡོད་པ་དེའི་ནང་གསལ་འདུག་ཅེས། རྒྱ་གར་འཚེ་བ་མེད་པ་ཐབས་ལམ་གྱི་གདམ་ཁ་ཐེབས་རྩ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་འདུལ་ལགས་ཀྱིས་གསུངས་ན། དེ་ནང་གཙོ་བོ་རྒྱ་ནག་གི་ད་ས་ཆ་དེ་རྒྱ་ནག་དང་བལ་ཡུལ་བར་གྱི་ས་མཚམས་ཐུག་ས་དེ་བལ་ཡུལ་གྱི་ནུབ་ཕྱོགས་ཀྱི་ས་རྒྱུད་དེ་ག་ཐུག་གི་ཡོད་རེད། བལ་ཡུལ་འདྲ་ཆ་བཞག་ན་བལ་ཡུལ་གྱི་ལྷོ་དེ་རྒྱ་གར་དང་ས་མཚམས་ཐུག་གི་ཡོད། གཙང་མ་གཙང་རྐྱང་ཡིན་དུས་ད་འདི་ལ་གཙོ་བོ་དེ་བལ་ཡུལ་དང་རྒྱ་ནག་གི་ས་མཚམས་བར་དུ་ད་བལ་ཡུལ་གྱི་ནུབ་ཕྱོགས་ནང་བལ་ཡུལ་གྱི་ནུབ་ཕྱོགས་དང་རྒྱ་ནག་ས་མཚམས་སྐད་ཆ་བཤད་དུས་སྐད་ཆ་དངོས་བཤད་པ་ཡིན་ན་སྔོན་མ་བོད་དང་བལ་ཡུལ་གྱི་ས་མཚམས་རེད། ད་སྐད་ཆ་རྡོག་རྡོག་ཞུས་ན་དེ་ནང་ལོགས་ལ་ས་མཚམས་ཡོད་པའི་མི་དེ་ཚོ་ད་ག་འདྲ་ལབ་དགོས་རེད། ད་ལབ་ན་ད་ཡིད་སྐྱོ་ཡ་འདྲ་བོ་ད་རེད། དེ་ངས་རྟག་པར་དྲང་པོ་བཤད་ན་ཁོང་ཚོ་མྱང་བསྡད་སྐྱོ་འདྲ་བོ་ཅིག་རེད། ད་ལྟ་སྐབས་སུ་བབས་པའི་གནས་སྟངས་འདི་ལ་བལྟས་ན་བལ་ཡུལ་གྱི་ནུབ་ཕྱོགས་ལ་ཡོད་པའི་མང་ཆེ་སྔོན་མ་བོད་དང་ས་མཚམས་ཐུག་དུས་ཁོང་ཚོ་བོད་དང་རིག་གཞུང་འབྲེལ་བ་ག་ལ་གང་འཚམ་གྱི་ཤུགས་ཆེན་པོ་ཡོད་པ་གསལ་པོ་རེད་ཤག། རྒྱ་ནག་གིས་དེ་ལ་ད་ཁོང་ཚོ་གི་ས་ཆ་འཇུས་པ་མ་ཟད་ལྕགས་ར་བསྐོར་ཡ་དང་ར་བ་བསྐོར་ཡ་སྤྱིར་བཏང་གི་འདི་ད་མི་ཚང་མས་མཁྱེན་གསལ་རེད། རྒྱ་ནག་གཞུང་གིས་བལ་ཡུལ་ལ་ག་ཚོད་གནོན་ཤུགས་ཆེན་པོ་ཡོད་པ་དམིགས་བསལ་དཔལ་འབྱོར་གྱི་ཆ་ནས་འདི་ཁྱབ་པའི་རྒྱུ་མཚན་ལ་བརྟེན་ནས་བལ་ཡུལ་གཞུང་གིས་རྒྱ་ནག་ལ་ག་ཚོད་བརྟེན་དགོས་ཡོད་པ། མཚམས་མཚམས་རྒྱ་ནག་གི་ལས་ཀ་བལ་ཡུལ་མི་མང་དང་བལ་ཡུལ་གཞུང་ལ་བརྡབ་གསིག་འགྲོ་གི་ཡོད་ན་ཡང་ད་མིག་གཅིག་མཐོང་མེད་མདོག་མདོག་བྱས་ཀྱི་རྣམ་འགྱུར་དང་དེ་འདྲའི་འགྲོ་གསུངས་ཤག་འདི་གི་རྩོམ་འབྲི་དེ་ནང་། བྱས་ཙང་དེ་གི་སྐོར་རྩོམ་པ་པོ་དང་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། དེ་ནི་བལ་ཡུལ་ས་མཚམས་ལ་འགྲོ་ཆེད་ཁག་པོ་ཡིན་ནའང་གསར་འགོད་པ་ས་གནས་རང་དུ་སོང་ནས་བལ་ཡུལ་གྱི་ས་མཚམས་དཀའ་ངལ་གྱི་གནས་སྟངས་ཐད་ཡག་པོ་བྲིས་འདུག་ཅེས་བརྗོད་སོང་། གནས་ཚུལ་ད་གསར་པ་རེ་ཅིག་ག་རེ་འདུག་ཟེར་ན། ད་ལྟའི་དེ་དངོས་སུ་ཐེ་བོ་ཞུ་གཅིག་གི་གསར་འགོད་པ་ཨ་ནི་བོད་དང་བལ་ཡུལ་གྱི་ས་མཚམས་རང་ལ་ཡ་ཕྱིན་བྱས་ཕ་གི་ལ་པར་བརྒྱབ་པ། ཨ་ནི་ས་གནས་ཡུལ་མི་ལ་ཡ་སྐད་ཆ་བཤད་པ། ས་གནས་ཡུལ་མི་གི་ནང་ལ་ཡ་ཨ་ནི་བློན་ཆེན་ཁག་རེད། རྫོང་དཔོན་རེད། ཁོང་ཚོ་ལ་དྲི་བ་དྲིས་ལན་བྱས་པ། དེ་འདྲའི་ཅིག་གི་ཁུངས་དག་པོ་ཞུ་ཅིག། གོང་ཞུས་དཔྱད་རྩོམ་སྤེལ་བ་དེའི་ནང་ཞིབ་ཕྲ་བཀོད་པའི་ནང་དོན་དུ། རྒྱ་ནག་གིས་ཧི་མ་ལ་ཡའི་ས་ཁུལ་ཚུད་ཀྱི་བལ་ཡུལ་གྱི་ཧོང་ལ་ས་ཁུལ་ཁྱབ་ཁོངས་ཀྱི་བོད་དང་བལ་ཡུལ་ས་མཚམས་སུ་ལྕགས་ར་བརྒྱབ་པ་དེས་བོད་དང་བལ་ཡུལ་གཉིས་ཀྱི་ས་མཚམས་ཁ་ཁ་དབྱེ་བ་ཚུད་ཁར། ས་ཁུལ་དེ་བཞིན་འཛམ་གླིང་ནང་ནས་ཆེས་ཐག་རིང་ལུང་ཁུག་ས་གནས་གྲས་སུ་ཚུད་ཀྱི་ཡོད་ནའང་། རྒྱ་ནག་གིས་སྐོར་སྲུང་དམག་སྒར་ཁག་གི་ནང་བདེ་འཇགས་པར་ཆས་བཙུགས་ནས་ལྕགས་ར་བརྒྱབ་པ་ཚོ་ལ་ལྟ་རྟོག་བྱེད་བཞིན་འདུག་པ་དང་། རྒྱ་ནག་གུང་ཁྲན་ཏང་སྐུ་ཚེ་རིང་ཞིང་རི་བོ་ཤུགས་རྒྱས་ལ་ཡི་གེ་ཧ་ཅང་ཆེན་པོ་ཞིག་བསྐུར་བཞིན་པ་ཡང་མཐོང་རྒྱུ་ཡིན་པ་བཀོད་འདུག། དེ་མིན་ཡང་རྒྱ་ནག་གི་བདེ་འཇགས་དམག་མིས་བལ་ཡུལ་ནང་དུ་ཡོད་པའི་ས་མཚམས་གྲོང་གསེབ་ས་ཁུལ་ནང་གི་ས་གནས་བོད་པ་བལ་པོ་ཚོ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཤམས་རྒྱུ་ལ་གནོན་ཤུགས་སྤྲད་ཀྱི་ཡོད་པ་ས་གནས་ཡུལ་མི་ནས་འགྲེལ་བཤད་བྱས་པའི་སྐོར་དང་། གཞན་ཡང་གྲོང་གསེབ་སྡེ་བ་བར་དུ་ལྕགས་ར་དེ་འདྲ་བརྒྱབ་པ་དང་། དེ་བཞིན་བདེ་སྲུང་གི་གནས་སྟངས་བཅས་ཀྱི་རྒྱུ་མཚན་མང་པོ་ཐོག་ནས་ཡུལ་མི་ཕན་ཚུན་བར་ལ་འབྲེལ་ཐག་ཆད་ཀྱི་ཡོད་པའི་གནས་སྟངས་བཅས་ཀྱི་དཀའ་ངལ་ཡོད་པ་བརྗོད་པ་མུ་མཐུད་དུ་བཀོད་པ་དང་སྦྲགས། ཡིན་ནའང་བལ་ཡུལ་གཞུང་གིས་རྒྱ་ནག་གིས་ཁོང་ཚོ་གི་རྒྱལ་ཁབ་ནང་སིམ་འཛུལ་བྱེད་བཞིན་པ་ལ་ངོས་ལེན་བྱེད་ཀྱི་མེད་པ་དང་། ལྷག་པར་དུ་བལ་ཡུལ་གཞུང་གིས་རྒྱ་ནག་ལ་དཔལ་འབྱོར་གྱི་ཁེ་ཕན་སོགས་སྟོན་བཞིན་པའི་རྒྱུ་མཚན་ཐོག་ནས། ཧོང་ལ་ས་ཁུལ་ནང་གི་ས་མཚམས་དྲག་གནས་ཀྱི་གནས་སྟངས་འདྲ་མིན་ཞིབ་ཕྲ་བཀོད་པའི་སྤྱི་ལོ་2021ལོ་ནང་བཏོན་པའི་སྙན་ཐོ་ལ་སྣང་མེད་བཏང་བའི་གནས་ཚུལ་བྱུང་ཡོད་པ་རེད་ཅེས་མུ་མཐུད་དུ་བཀོད་འདུག། ཉམས་ཞིབ་པ་བསྟན་འཛིན་དགྲ་འདུལ་ལགས་ཀྱིས་དེང་སང་བལ་ཡུལ་ནང་རྒྱ་ནག་གི་གནོན་ཤུགས་འོག་ཛ་དྲག་གི་གནས་སྟངས་ཡིན་པ་དང་། མང་པོ་ཞིག་རང་ཉིད་ཀྱི་ཁེ་ཕན་དང་དཔལ་འབྱོར་གྱི་ནུས་པ་ལ་བརྟེན་ནས་རྒྱ་ནག་གཞུང་ལ་མགོ་སྒུར་གྱི་ཡོད་ནའང་ཚང་མས་དེ་འདྲ་མ་རེད་ཅེས་གསུངས་ན། རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་ཡོད་པ་ད་ཚང་མས་མཁྱེན་གསལ་རེད། དམིགས་བསལ་བལ་ཡུལ་ལ་རུ་ཆ་བཞག་པ་ཡིན་ན་ཁོང་ཚོ་གཞུང་ཡིན་ད་དམར་ཤོག་གཞུང་གི་རྒྱལ་པོ་སྟོབས་རྒྱས་ལོ། རྒྱལ་པོ་སྟོབས་རྒྱས་ལོ་མ་ཟད་ང་ཚོ་བོད་པ་ལ་གནས་སྟངས་ག་འདྲས་ཛ་དྲག་པོ་ཆགས་ནས་ང་ཚོ་བོད་པ་མང་ཆེ་ད་བལ་ཡུལ་ལ་བཞུགས་དགོས་མ་རེད། ཉི་མ་སྐབས་གཅིག་བལ་ཡུལ་འགྲོ་ཡིན་ན། བཙན་བྱོལ་ལ་བསྡད་པའི་བོད་མི་དེ་ཚོ་གིས་ད་ཕྱི་རྒྱལ་མ་སོང་ན་ད་ས་ཆ་འགྲོ་ས་ཡོད་ན་མེད་ན་གལ་ཆེན་པོ་དཔེ་ཆགས་བསྡད་ཡོད་རེད། ཆགས་མ་ཟད་རྒྱ་ནང་པའི་གནས་མང་པོ་ཅིག་ཡོད་དུས་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཨ་མདའ་གི་རྩོམ་འབྲི་དེ་ནང་བྲིས་པ་ནང་བཞིན་རང་གིས་ཞུ་བ་ནང་བཞིན་བལ་ཡུལ་གནས་སྟངས་ད་ཧང་སང་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་འོག་ལ་ད་ཐ་ན་ཉེན་རྟོག་པ་དེ་ཚོ་ཉེན་རྟོག་པ་ཙམ་མ་རེད། ད་གཞུང་གི་འགོ་ཁྲིད་ཚང་མ་ཁོང་ཚོ་མཁྱེན་གྱི་ཡོད་རེད་ད། ང་ཚོ་ཉེ་ཆར་སྔོན་མ་ང་ཚོ་ང་རང་ལས་ཀ་བྱེད་ས་གི་ད་བསྟི་གནས་ཁང་ཞུ་གི་ར་འཚེ་བ་མེད་པའི་ཐབས་ལམ་གྱི་གདམ་གའི་ཐེབས་རྩ་ནང་ང་ཚོ་གི་རྒྱ་ནག་གི་རྒྱ་ནག་གཅིག་སྲིད་ཇུས་སྒང་སྐད་ཆ་བཤད་པའི་སྐབས་གོང་མའི་གི་བལ་ཡུལ་གྱི་ད་གཞུང་ཚབ་ལས་ཀ་བྱེད་མཁན་གྱི་ད་མི་སྣ་མཐོ་བོ་ཅིག་ཁོ་རང་གིས་ད་ག་རང་གསུངས་སོང་། ཚང་མས་མཁྱེན་གྱི་ཡོད་རེད། ཡིན་ཡང་ད་རྒྱ་ནག་གི་གནོན་ཤུགས་དང་དམིགས་བསལ་གྱི་ད་དཔལ་འབྱོར་གྱི་གནོན་ཤུགས་འདི་སྒང་ དཔལ་འབྱོར་ཙམ་མ་རེད། ཆབ་སྲིད་ཀྱི་གནོན་ཤུགས། མི་གཅིག་འཚོ་བ་སྐྱེལ་སྟངས་མ་ནི་འདི་ཚོ་ལ་ལྟོས་དུས་ད་ག་འདྲ་ལབ་དགོས་རེད། ད་མི་ཁག་ཅིག་ད་འགྱུར་བ་འགྲོ་ཆོག་ཆོག་རེད་དོ། སྟབས་མ་ལེགས་པ་ཅིག་ལ་ད་བལ་ཡུལ་གྱི་གནས་སྟངས་འདི་དེ་འདྲ་འདྲ་ཆགས་བསྡད་ཟེར། ཡིན་ན་ཡང་བལ་ཡུལ་གྱི་མི་ཚང་མ་དེ་འདྲ་རེད་ལབ་ནས་ཞུ་ཡ་ཡོད་ལབ་ན་ང་ཚོས་ཏན་ཏན་ཞུ་ཡ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཨེ་འདྲའི་གནས་སྟངས་ཛ་དྲག་པོ་ཡོད་ན་ཡང་བལ་ཡུལ་ནང་ལོགས་མི་ཁ་ཤས་ཀྱིས་སོ་སོའི་གི་ས་ཆ། སོ་སོའི་གི་ངོ་བོ། འདི་སྲུང་སྐྱོབ་བྱེད་ཡ་ཆེད་དུ་ཁོང་ཚོས་ལས་འཆར་དང་ལས་འགན་དང་རབ་དང་རིམ་པ་མང་པོ་སྤེལ་གྱི་ཡོད་རེད། ཡིན་ན་ཡང་གང་ལྟར་མ་ལྟར་ག་རེ་གསལ་བོ་རེད་ཞུ་ན། རྩོམ་འདི་ནང་ཡང་བྲིས་ཤག་རང་གིས་གསུང་གི་འདུག་མི་མང་ཆེ་ཉམས་ཞིབ་བྱས་ཡོད་རེད། ལོ་ཁ་ཤས་ལོ་མང་སྐབས་ལོ་མང་གི་སྔོན་ནས་བཟུང་བལ་ཡུལ་ནང་ལོགས་གནས་སྟངས་ཛ་དྲག་པོ་ཆགས་ཡོད་པ་ཚང་མ་གསལ་བོ་རེད། དམིགས་བསལ་རྒྱ་ནག་གནོན་ཤུགས་འོག་ལ། ཡང་གོང་ཞུས་དཔྱད་རྩོམ་དེའི་ནང་རྒྱ་ནག་གཞུང་གིས་བལ་ཡུལ་གྱི་ཧོང་ལ་ས་ཁུལ་གྱི་མཐའ་མཚམས་ས་ཁུལ་ལ་ལྕགས་ར་འཛུགས་སྐྲུན་བྱས་པ་དེ་ནི། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་གཞུང་འོག་མཐའ་མཚམས་ཀྱི་ལས་དོན་འཕེལ་རྒྱས་དང་ངོ་རྒོལ་གྱེན་ལོག་ཤོག་ཁག་ཟེར་ནས་གྲངས་འབོར་སྟངས་འཛིན་བྱེད་ཐབས་དང་། ཡང་རྒྱུ་མཚན་ཁག་བརྒྱུད་ནས་རྒྱ་ནག་གཞན་གྱི་ས་ཆ་བདག་དབང་ཡོད་པ་རྩོད་བཞིན་པ་ལ་ཁ་གཏད་གདོང་ལེན་ཆེད་ཀྱི་ཐབས་ཇུས་བཏོན་བཞིན་པའི་ནང་ནས་ལས་དོན་ཆ་ཤས་ཅིག་ཡིན་པ་དང་། ལས་དོན་དེ་བཞིན་ཏོག་དབྱིབས་ནད་ཡམས་སྐབས་དང་དེ་བཞིན་ས་མཚམས་གྲོང་གསེབ་གནས་སྡོད་གསར་པ་སྐྱིད་གྲོང་འཛུགས་སྐྲུན་བྱས་པ་དེས་རྒྱལ་གཉེར་ཐོག་ནས་ལས་དོན་དེ་ཤུགས་ཆེར་ཕྱིན་ཡོད་པ་དང་། དེས་རྒྱ་ནག་དང་དཔལ་འབྱོར་སྟོབས་ཤུགས་ཞན་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་ལ་གནོན་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་རེད། སྤྱིར་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་10་ཡོད་པ་དང་། ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་པ་ནས་བཟུང་གོང་ས་ལ་རྒྱ་སྐྱེད་གཏོང་བའི་ལས་དོན་ཁྲོད་ནས་རྒྱ་གར་དང་མཐའ་མཚམས་དམག་མི་གདོང་ཐུག་གི་གནས་ཚུལ་བྱུང་ནས་ཕན་ཚུན་གྱི་དམག་མི་གྱེན་ལངས་གཏོང་བའི་གནས་ཚུལ་དང་། དེ་བཞིན་རྒྱ་ནག་དང་ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་དཔེར་ན་ཧྥི་ལི་པིན་སི་དང་ཙེ་གི་ཅིན་གྱི་རྒྱ་མཚོ་གི་ས་ཁུལ་ལ་དམག་སྒར་བཙུགས་པ་སོགས་ཀྱི་ལས་དོན་སྤེལ་གྱི་ཡོད་པ་རེད་ཅེས་དཔྱད་རྩོམ་དེ་གི་ནང་མུ་མཐུད་དུ་གསལ་འདུག་དེ་བཞིན་དཔྱད་རྩོམ་དེའི་ནང་དུ་ཨ་རིའི་ནང་དུ་ཡོད་པའི་ཐབས་ཇུས་དང་རྒྱལ་སྤྱིའི་རྒྱ་ནག་སྟོབས་ཤུགས་ལས་གཞི་ལྟེ་གནས་ཁང་གི་ཉམས་ཞིབ་པ་Brian Hart ལགས་ཀྱིས། ཞི་ཅིན་ཕིང་གི་སྲིད་དབང་འཛིན་པའི་འོག་རྒྱ་ནག་གིས་ས་མཚམས་རྩོད་རྙོག་ཅན་གྱི་ས་ཁུལ་ནང་བདག་དབང་རྩོད་གཞི་གི་ལས་དོན་ཟླ་གཅིག་ཙམ་ཤུགས་ཆེར་བཏང་ཡོད་པ་བཅས་པ་མུ་མཐུད་དུ་ལུང་འདྲེན་གནང་འདུག་དཔྱད་རྩོམ་ནང་མུ་མཐུད་དུ། རྒྱ་ནག་གི་ས་མཚམས་ལས་གཞི་འཛུགས་སྐྲུན་དེའི་རྒྱུ་མཚན་གྱིས་ཨ་རིའི་བདེ་སྲུང་ལྷན་ཁང་གིས་2023ལོར་རྒྱ་ནག་དམག་མི་གི་ནུས་སྟོབས་ཞེས་པ་སྙན་ཐོ་དེའི་ནང་། རྒྱ་ནག་གིས་རྒྱ་གར་ཞི་བདེ་གི་རྒྱ་མཚོ་ས་ཁུལ་ནང་ཉེན་ཁ་དང་བཙན་ཤེད། དེ་བཞིན་འཁྲུག་རྩོད་སློང་གཞི་ཅན་གྱི་བྱ་སྤྱོད་མང་བ་སྤེལ་གྱི་ཡོད་པ་བཅས་པ་རེད་ཅེས་བཀོད་པའི་ཐོག་རྒྱ་ནག་གི་གནོན་ཤུགས་འོག་འགྱུར་ལྡོག་འགྲོ་བཞིན་པའི་ས་ཁུལ་དེ་དག་གི་གནད་དོན་དེའི་ཐད། རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་ཁག་གིས་དོ་སྣང་ཆེན་པོ་བྱེད་བཞིན་པའི་ཁར། མནའ་འབྲེལ་གསར་པ་ཁག་དང་མཉམ་འབྲེལ་གྱིས་གདོང་ལེན་གྱི་ཐབས་ཇུས་སྣེ་ཁྲིད་བྱེད་བཞིན་པ་རེད། རྒྱལ་ཁབ་ཆུང་ཆུང་རྒྱ་ནག་ལ་བརྟེན་བཞིན་པའི་བལ་ཡུལ་ལ་མཚོན་ན། ཉམས་ཞན་ཡིན་པའི་རྐྱེན་གྱིས་རྒྱ་ནག་གི་དཔལ་འབྱོར་ཁེ་ཕན་རག་གི་མ་རེད་བསམ་པའི་ཞེད་སྣང་གིས་རྒྱ་ནག་དང་ས་མཚམས་ཀྱི་དཀའ་རྙོག་ཡོད་ན་མེད་མདོག་མདོག་དང་། ཡང་ན་གནད་དོན་ཆུང་དུ་བཟོ་ཐབས་བྱེད་ཀྱི་ཡོད་པ་གནས་ཚུལ་ནང་མུ་མཐུད་དུ་བཀོད་འདུག་དེ་ཡང་དཔེ་མཚོན་ཞིག་དྲངས་པའི་ནང་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཨ་ཟུ་ར་ནུ་དུ་བ་གིས་ཉེ་ཆར་ནིའུ་ཡོག་གི་གསར་ཁང་ལ་བཅར་འདྲི་བྱས་པའི་སྐབས། བལ་ཡུལ་དང་བོད་ཀྱི་ས་མཚམས་ལ་སྐྱོན་བརྗོད་སླེབས་པ་དེ་འདྲ་ཐོན་མེད་སྐོར་དང་། བལ་ཡུལ་གཞུང་གིས་རྒྱ་གར་དང་ས་མཚམས་ཁེལ་བའི་ལྷོ་ཕྱོགས་ལ་བལ་ཡུལ་མང་བ་ཡོད་པར་བརྟེན་ནས་དོ་སྣང་མང་བ་བྱེད་ཀྱི་ཡོད་ཚུལ་བརྗོད་པ་མུ་མཐུད་དུ་ལུང་འདྲེན་གནང་འདུག་ཉམས་ཞིབ་པ་བསྟན་འཛིན་དགྲ་འདུལ་ལགས་ཀྱིས་དཔེ་མཚོན་དེས་རྒྱ་ནག་གིས་བལ་ཡུལ་ལ་གནོན་ཤུགས་ཆེན་པོ་ཡོད་པ་གསལ་པོ་བསྟན་ཡོད་ཅེས་གསུངས་ན། ད་ག་རང་མོ་རང་གི་ཕྱི་སྲིད་བློན་ཆེན་གྱིས་ད་ག་རང་བཤད་དོ། དེ་གིས་རྒྱ་ནག་གི་གནོན་ཤུགས་ག་ཚོད་ཡོད་པ་ད་གསལ་བོ་ད་ག་རང་ནས་སྟོན་གྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་མོ་རང་གིས་ལྷོ་ཕྱོགས་སུ་སྐད་ཆ་བཤད་ཡ་དེ་དོག་པོ་འདི་ནང་རྒྱུ་མཚན་དེ་བལ་ཡུལ་མི་མང་པོ་ཡོད་རེད་ལབ་ཡ་དེ་རྒྱུ་མཚན་འདྲ་བོ་ཅིག་བཤད་དོ། དངོས་གནས་བྱས་ན་ནུབ་ཕྱོགས་ལ་ཡ་བལ་ཡུལ་ས་མཚམས་ལ་བལ་ཡུལ་མི་ཡོད་རེད་མ་གཞི་མི་གཞན་པ་ཡོད་མ་རེད་བ། ཡིན་ཡང་རྒྱ་ནག་ནུབ་ཕྱོགས་ལ་ག་རེ་ཡོད་རེད། ནུབ་ཕྱོགས་ལ་རྒྱ་ནག་དང་ས་མཚམས་ཐུག་ཡོད་དུས་མོ་རང་འདྲ་ཆ་བཞག་ན་སྣང་མེད་ཙམ་མ་ཡིན་པ་ད་འདི་ཤེས་ཀྱི་མེད་མདོག་མདོག་བྱས་ཀྱི་སྐད་ཆ་རྣམ་པ་ཤུགས་ཆེན་པོ་ཞིག་བསྟན་འདུག་འདི་ཁོ་རང་གིས་རྒྱ་ནག་གི་གནོན་ཤུགས་ག་ཚོད་ཡོད་སྲིད་ད་ག་རང་སྟོན་ནས་བསམ་གྱི་འདུག་གོང་ཞུས་ཉམས་ཞིབ་པ་ཧ་ཏི་ལགས་ཀྱིས་མུ་མཐུད་དུ། བལ་ཡུལ་རྒྱ་ནག་དང་སྟོབས་ཤུགས་ཆེ་ཆུང་ཧེ་བག་ཆེན་པོ་ཡོད་པའི་རྒྱུ་མཚན་དེས་ཉམས་ཞན་ཅན་གྱི་བལ་ཡུལ་ལ་མཚོན་ན་གནོན་ཤུགས་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་དང་། གང་ལྟར་རྒྱ་ནག་གིས་གལ་སྲིད་ཁྱིམ་མཚེས་རྒྱལ་ཁབ་གཞན་ཕྱོགས་ལ་བཙན་འཛུལ་བྱེད་པའི་དཔལ་འབྱོར་གྱི་འགྲོ་གྲོན་མ་ཕོག་ན། རྒྱ་ནག་གིས་ས་ཁུལ་དེའི་རྒྱལ་ཁབ་ལ་ཉེན་ཁ་བཟོ་བའི་སྙིང་སྟོབས་སྔར་ལས་ཆེར་གཏོང་རྒྱུ་རེད་ཅེས་བརྗོད་པ་དཔྱད་རྩོམ་དེའི་ནང་མུ་མཐུད་དུ་ལུང་འདྲེན་གནང་འདུག་ན་ནིང་སྤྱི་ཟླ་7པ་ནང་བལ་ཡུལ་ནང་གི་བལ་ཡུལ་གྱི་མི་སེར་ལས་འགུལ་ཚོགས་པ་ནས་རྒྱ་ནག་གི་དམག་མིས་བལ་ཡུལ་གྱི་ས་མཚམས་ས་ཐོག་ཏུ་འཛུལ་ཏེ་ལྕགས་ར་བསྐོར་སོང་ཞེས་རྒྱ་ནག་གཞུང་ལ་ངོ་རྒོལ་དང་། བལ་ཡུལ་གཞུང་གིས་གནས་ཚུལ་དེ་ལ་སྣང་མེད་གཏོང་བཞིན་པས་བལ་ཡུལ་གཞུང་གིས་ལན་འདེབས་བྱ་དགོས་རྒྱུ་ལས་འགུལ་སྤེལ་བ་སོགས་གནང་ཡོད་པ་རེད། ལེ་ཚན་འདི་ཚོ་རིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།